ཧ་ལོ། ཞོགས་པ་བདེ་ལེགས། ཨ་ནི། ད་ནང་ནས་མར་ཐོན་ནས་འགྲོ་བསྡད་ཡོད། ནང་ནས་མར་ཐོན་ནས། རྟག་པར་ཧ་གོ་བ་རེད། ལས་ཀ་ལ་འགྲོ་བསྡད་ཡོད། ད་དེ་རིང་ང་ལས་ཀ་ལཱསི་རེད། ཐར་སི་ཌེ། ཨ་ནི་སང་ཉིན་ནས་ང་ཝེ་ཀེ་ཤན་འགོ་ཚུགས་པ་རེད། ད་རིང་23བར་དུ། ཨ་ནི། ཕྱི་ལོགས་འགྲོ་ཡ་འགྲོ་ཡ་རྩིས་རྒྱག་ཡིན། ཨ་ནི་འདི་ལ་འགྲོ་ཡ་རག་གི་ན་མེད་ན་གང་ཤེས་ར། ད་འོ་དེ་ལ་འགྲོ་དགོས་བསམ་སོང་། ཐག་རིང་པོ་རིང་པོ་འགྲོ་ཡ་མེད་ཡ། དཀའ་ལས་ཁག་འདུག་ད། ད་གོ་ད་ག་བ་འགྲོ་གི་འདུག་འདི་ཁྱོད་ཚོ་ཧ་གོ་གི་ར། དེ་རིང་ང་ཌེ་རེ་སི་གྱོན་ཡོད། ཌེ་རེ་སི་དེ་ཌེ་རེ་སི་རིང་པོ་བྱོས་ཡ་དེ། རིང་པོ་དེ་གྱོན་ཡོད། ཀོ་ཊོན་ག་ཅིག་རེད་རང་རིང་པོ་གྱོན་ཡོད། དེ་རིང་གནམ་གཤིས་ཚ་བོ་ཆགས་རེད་ཤག་རང་རྐང་པ་རློན་པ་ཆགས་སོང་། ཨ་ནི། གནམ་གཤིས་ཚ་བོ་ཆགས་རེད་ཤག་ང་དེ་ཌེ་རེ་སི་གྱོན་ཡིན་པ་དེ། ག་ཅི་ལབ་ན་མཚམས་མཚམས་དུག་ལོག་དེ་ཡག་པོ་དེ་འདྲ་མ་གོན་ན་མི་འདི་ཉིན་གུང་ཚ་བ་ཚ་ར་དཔེ་དཀའ་ལས་འཕྲད་འདུག་དང་པོ་ང་བའི་ཀར་ཤོར་སི་གོན་འགྲོ་ཡིན་པ། སྤྲང་པོ་དེ་བའི་ཀར་ཤོར་སི་དེ་ནམ་རྒྱུན་ཏག་ཏག་ཡོད་རེད། ད་གས་ད་ང་ཏེས་རྒྱག་གྲོད་ཁོག་དེ་ཏེས་རྒྱག་འགྲོ་ཡིན་ས་ར། གྲོད་ཁོག་དཔེ་ཆེན་པོ་ཆགས་འདུག་ཨ་ནི་དེ་ང་ཚོ་ཧ་གོ་ཡ་བ། གྲོད་ཁོག་ཆེན་པོ་ཆགས་ན། གྲོད་ཁོག་ཆེན་པོ་ཆགས་ན་མི་འདི་ལེ་གིང་འདི་ཡར་འཐེན་ན་མི་འདི་མར་མར་མར་འགྲོ་གི་ད། ཡར་འཐེན་ན་མར་མར་མར་འགྲོ་གི་ད་ཡ། ཡར་འཐེན་ར་ཡ་ཅུ་རི་རྒྱབ་ནས་མར་སླེབས་བསྡད་ཆོག་དཀའ་ལས་ཡོད་རེད་ཤི་ར། ཨེ་འདྲ་ཊའིཊ་རེད་ཤི། ནང་ཉི་མ་ཉིན་གང་ཡོད་དཀའ་ལས་འཕྲད་སོང་། ངོ་རུམ་ཆེ་ནང་སླེབས་ར་སིལ་སོང་ར་བྱས་སོང་། འོ་འདི་རེད། ད་དེ་རིང་གནམ་གཤིས་82འགྲོ་གི་རེད་ཤག་གནམ་གཤིས་དཔེ་ཚ་བ་རེད་ཤག་ཉིན་གུང་དཔེ་ཚ་བ་ཆགས་རེད་ཤག་ཅེས་ང་དེ་རིང་ང་ཌེ་རེ་སི་རིང་པོ་དེ་གྱོན་བཞིན་པ། ང་ཌེ་རེ་སི་དེ་སྔོན་མ་གྱོན་ཡོད། ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ངའི་ཝི་ལོག་ནང་མཐོང་ཡོད་ཀྱི་རེད། ཨ་ནི། འོ་འདི་རེད། དེ་मेरा वेकेशन कल से स्टार्ट है। སིལ་སོང་འདུག་ཟེར། ཁོ་ནམ་ཞིག་ཞོགས་སྔ་པོ་ལངས་འགྲོ་དེ་འདྲ་བྱེད་དགོས་མ་ར། ཡོད་ས་སར། གཞན་པ་དེ་རེད་རྟག་པར་ལངས་འགྲོ་ལངས་འགྲོ་ལངས་འགྲོ་ཟེར་ར་དཀའ་ལས་ར་ཞིག་ཁག་འདུག་དེ་སྟེ་རེས་དགོས་དེ། ད་བྷས་སི་ཊེ་ཤན་ལ་འགྲོ་དེ་ཡོད། མདང་དགོང་ང་བྷས་དེ་སླེབས་དུས་ཙམ་པ་ལ་སྐར་མ་2ཀྱི་བྷས་ཤོར་སྐད། ད་དེ་རིང་ང་སྔ་སེ་ཐོན་ཡིན་པ། སྔ་སེ་ཐོན་ན་སྔ་སེ་སླེབས་ར་སིལ་སོང་རེད་ཤག་ད་དེ་རིང་མ་འགྲོ། ང་རང་ནང་ནས་ཕྱིན་ནས་བསྡད་པ་དུ་ད་ཕལ་ཆེར་སྐར་མ་ག་ཚོད་རེད། བདུན། སྐར་མ་7་8ཙམ་ཞིག་གོམ་པ་རྒྱག་དགོས་ཡོད་ས་རེད། དེ་ལས་བྱེད་དོ། ང་རང་ནང་ནས་ཕྱིན་ནས་བསྡད་པ་དེ་རེད་ད། ཨ་ནི་ངས་འདི་གི་ངའི་ཝི་ལོག་ལ་ངས་གི་ལབ་ཡོད་ང་ཝི་ལོག་འདི་ག་ས་པོ་ཌི་ཀ་སི་འགོ་བཙུགས་ཡོད་ལབ་སོང་། ཨ་ནི་ང་པོ་ཌི་ཀ་སི་དེ་འགོ་བཙུགས་ཡ་ཡིན། མགྱོགས་པོ་འགོ་བཙུགས་ཡ་ཡིན། མེ་བི་ང་རང་ཝེ་ཀེ་ཤན་གི་རྗེས་ནས་འགོ་བཙུགས་ཡོད་ན་ཡང་མིན་ན་ནེག་སི་མན་ཐི་ལ་འགོ་བཙུགས་ན་ཅིག་འགོ་བཙུགས་ཡ་ཡིན། ཡིན་ན་ང་འགོ་བཙུགས་དེ་བཙུགས་ཡ་ཡིན་ར། སྐད་ཆ་ཚང་མ་བཤད་ཚར་ཡིན། ད་ང་རང་གྲ་སྒྲིག་བྱས་གཅིག་པོ་ལས་འགན་རེད་ར། ཨ་ནི་ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་གྱིས། ཡ་ཡ་གི་ཝི་ལོག་ལ། ད་ཡ་ཡ་པོ་ཌི་ཀ་སི་བ་ནི་འགོ་བཙུགས་ཡ་ཡིན། ཨ་ནི་དང་པོ་སི་ཊར་ཊིང་དེ་བྱས་ནས་ལྟ་གིན་རོ། ཨ་ནི་གལ་སྲིད་ཡག་པོ་འདྲ་བོ་བྱུང་བས་འདི་བྱས་ན། ང་ཀོན་ཊི་ནིའུ་སི་ཝི་ལོག་བ་ནི་བྱེད། ཨ་ནི་པོ་ཌི་ཀ་སི་བ་ནི་བྱེད་བྱས་ཡིན། པོ་ཌི་ཀ་སི་བྱེད་ལ་ཡང་མི་དེ་ཚོ་ལ། སོ་སོ་གི་མི་དེ་ཚོ་ཡོད་ར། འོ་དེ་ཚོ་ལ་ཡང་ལབ་དགོས་ར། ང་དེ་འདྲ་དེ་འདྲ་བྱེད་ད་ང་བྱེད་ན། ད་སོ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 ་དོན་དག་ཡོད་རྒྱུ་དེ་བྱེད་དགོས་ར། ད་ང་ད་ནེ་ནེ་འདྲ་བོ་ཡིན་ན། ནེ་ནེ་འདྲ་བོ་ཡིན་ན་ཡང་ནེ་ནེ་དེ་ཚོ་ནེ་ནེ་ནང་ནས་ནེ་ནེ་ཏེས་ཡག་ག་ཞིག་སྐད་བཏང་། ཁོ་ལ་ནེ་ནེ་ག་ཞིག་སྐོར་དང་ཚང་མ་སྐད་ཆ་དྲིས་བྱོས། ད་འདི་ཡོད་ས་སོ་སོ་ལོགས་ཀ་ལོགས་ཀ་འདྲ་བོ་བྱོས་ད། འོ་དེ་ཚོ་སྐོར་ལ་སོ་སོ་སྐད་བཏང་། མི་ལ་སྐད་ཆ་བཤད་དགོས་ར། མི་ཁ་ཤས་ཅིག་ལ་ངས་སྐད་ཆ་བཤད་དེ་བཤད་བཞག་ཡོད་ར། ང་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡིན། དེ་འདྲ་དེ་འདྲ་བྱེད་ཡ་ཡིན་ལབ་ནས་སྐད་ཆ་བཤད་བཞག་ཡོད། ངས་ག་ཅིག་བྷས་དེ་ཡར་སླེབས་སོང་། ཨ་ནི་འོ་དེ་བྱས་ནས་ང་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་ང་བྷས་སླེབས་སོང་། ངས་རྗེས་སྐད་ཤོག་སབ་ཝེ་ནས་ཡར་ཐོན་ཚར་ཡིན། ད་ལྟ་རང་ཐོན་ཡིན་ར། ད་གོམ་པ་རྒྱག་མར་ལས་ཀ་བྱེད་སར་འགྲོ་བསྡད་ཡོད། སབ་ཝེ་ནང་ལོགས་ལ་མི་མང་དྲགས་ནས་ཚ་བ་ཡོད་རེད། ཕྱི་ལོགས་ཐོན་ར་སིལ་སང་བྱས་སོང་། སྒོར་མི་ཤེས། ས་མི་མང་ཚ་བ་འདུག་ཨ། ཚ་ང་ཚ་ང་ལ་གཅིག་ག་མི་གི་དྲི་མ་ཁ་ཡི་འདུག་ཨ། མི་དྲི་མ་ཁ་ཡི་ཞུ་ཨ་ཚོ་ཁྲེ་ཤི། སྔོ་ན་དྲི་མ་ཡིན་ག་རེ། ཏུག་རི་དྲི་མ་ཡིན་ག་ཡིན། ང་མ་ཐོན་ར་སི་སོང་ཅིག་ད་མ་ཀོ་ཕི་ཤོབ་ལ་འགྲོ་བསྡད་ཡོད། དེ་རིང་ང་ཚོ་ཕྲུ་གུ་དེ་ཚོ་ཁྲིད་ནས་དེ་འགྲོ་ཆུ་རྩེད་མོ་རྩེ་ག་ཁྲིད་འགྲོ་ཡིན་པ། གྲུ་གཟིངས་ནང་ལ་འགྲོ་ཡིན། ང་ཚོ་གུ་རུབ་དེ་ཚོ་མང་པོ་དཔེ་ཡོད་རེད། ཚང་མ་ཁ་ལག་ཁྱེར། སུ་མིང་སུཊ་དེ་ཚོ་ཁྱེར་བྱས་ནས་ཨ་ནི་ང་ཚོ་ཕྲུ་གུ་དེ་ཚོ་ལ་ཆུ་རྩེད་མོ་རྩེ་ག་ཁྲིད་འགྲོ་ཡིན། དེ་ང་དེ་ཌྲེས་དེ་གོན་ར་སིར་སང་རེད་ཤག་ག་ཅི་ལབ་ན། རྒྱགས་པ་རོ། ཨ་ནི་དེ་ང་ལ་ཊའིཊ་ཊའིཊ་དེ་འདྲ་གོན་ན་དབུགས་བསགས་ཀྱི་རོ། དུག་ལོག་ག་དུས་ཕུད་ཡ་རག་གི་ན་བསམ་ཡས་བྱུང་། དེ་ང་ཇ་མ་དེ་གོན་རོ་སིར་སང་རེད་ཤག་གོང་ཆེན། ཧ་བ་མེད་ལ་ཤི་རེད་ཤག་གེའུ་སགས། འདི་ག་ལ་ཀོ་ཊོན་ག་ཅི་རོ། ཀོ་ཊོན་ག་ཅི་ཡིན་ན་ཡག་པོ་འདུག་སིལ་བུ་སིལ་བུ་ཞིག་ར། ནང་ལོགས་ལ་དེ་བ་གེར་ཤོར་ཅིག་གོན་ཡོད་ར། འདི་ཇ་མ་དེ་གོན་ར་གེའུ་སགས། དེ་ལ་ང་འདི་ཇ་མ་དེ་དཔེ་ནང་རུ་ཁུ་དུང་འདུག་ད། དེ་ངའི་ཇ་མ་དེ་ངའི་ཤིན་ནས་ཉོས་ར་ད་ག་འདྲ་ཡག་པོ་འདུག་ད་ད་ལྟ་དེ་ཤིན་ནས་ཉོས་ར་ལ་སུ་ལ་ང་རང་མ་ལ་ན། ཚང་མ་ཀོ་ཊོན་རེད་ཞུ་ར། གོང་གོང་ནས་ཁེ་པོ་ག་འདྲ་ཡག་པོ་འདུག་ཤིན་ནང་ནས་སྣང་ཚུལ་བཏང་ཡ་མི་འདུག་ཡག་པོ་འདུག་ད་ང་འགྲོ་དེ་ངའི་རོགས་པ་བུ་མོ་དེ་ཀོ་ཕི་ཤོབ་བསྡད་དེ་ཟེར། ད་དེ་རིང་ང་ཚོ་མགྱོགས་པོ་མགྱོགས་པོ་ནང་ལ་སླེབས། ང་ལན་ཆི་དེ་ཚོ་བཅམ། སུ་མིང་ཀོ་སི་ཊུམ་དེ་ཚོ་ཚང་མ་བཅམ་གྱི་ཕ་ཏྲ་ཕ་གྲ་སྒྲིག་བྱས་ཡིན་པ། བཅམ་ཕ་ཏྲ་ཕ་གྲ་སྒྲིག་བྱས། ཨ་ནི་ནང་ལ་སླེབས་དང་། ཆུ་ཚོད་9་པ་9་དང་9་དང་ཕྱེད་ཀ་དང་9་པ་ལ་ད་དོན་ཐུབ་མ་རེད། ངོ་ལས་བྱས་ན་ད་མགྱོགས་པོ་མགྱོགས་པོ་བྱེད་ཐུབ་ན་ད་ཆུ་ཚོད་1་ནང་ལ་ཚར་གི་རེད་ར། ཡིན་ནའི་ཁ་ཤས་ཡང་ཕྲུ་གུ་གཉིས་བྱེད་མཁན་དེ་ཚོ་ཡོད་ར། ཕྲུ་གུ་གཉིས་བྱེད་མཁན་དེ་ཚོ་ཧ་གོ་གི་ཡོད་ཡ། ཁ་ཤས་ཡང་ཕྲུ་གུ་གཉིས་ཡོད་ན་མེད་ན་ཕ་ཏྲ་ཕ་བྱེད་ཀྱི་རེད་གས། ཁ་ཤས་ཡང་ཕྲུ་གུ་གཉིས་ཡོད་ན་ཡང་། ཁ་ཤས་ཡང་ཕྲུ་གུ་གཉིས་ཡོད་ན་བ་ནི་ཡང་ལྷོད་ལྷོད་བྱས་ནས་བསྡད་ཆོག་ཨ་ནི་འོ་དེ་བྱས་ནས། ང་དེ་ཕྲུ་གུ་གཅིག་རེད་ར། ང་དེ་ཕྲུ་གུ་གཅིག་ཡོད་ན་ད་མོ་རང་ཕ་ག་བསྡད་དུས་ཤེས་པ་ར་ལ་ངས་ཀྱི་ཕ་ཏྲ་ཕ་ཁ་ལག་དེ་ཚོ་པུ་ར་བཅམ་ཚང་མ་བྱེད་ཤེས་ཀྱི་ཡོད། ཁ་ལག་དེ་ཚོ་པུ་ར་བཅམ། དུག་ལོག་དེ་ཚོ་གཡོ་གྲ་སྒྲིག་བྱེད། ཚང་མ་བྱེད་ཤེས་ཡོད། ཕ་ཏྲ་ཕ་ཏྲ། ཚང་མ་མ་འགྲོ། དེ་རིང་ང་གྲོགས་ཞིག་ཐུག་མི་འདུག་ང་ཀོ་ཕི་ཅིག་བཏུང་ཡིན་ར། ནམ་རྒྱུན་ཅའི་ལ་ཏེ་བཏུང་གི་ཡོད། འོ་དེ་ཅིག་བཏུང་། ཨ་ནི་དེ་སི་ག་པེ་མར་སོ་དེ་སི་དེ། དེ་རིང་ད་ང་ཉིན་གུང་རྒྱབ་ནས། ངའི་ཨ་མ་དེ་ཁོང་ཚོ་སང་ཉིན་འགྲོ་ཡ་ར། ཁོང་ཚོ་ཆང་ས་ལ། མོ་སྤུན་ཀྱག་བུ་མོ་ཆང་ས་ལ། ཉིན་གུང་རྒྱབ་ནས་ང་ཆུ་ཚོད་2་པ་ནས་ཕྱིན་ནས་ང་དེ་སི་བི་ཛི་ཆགས་ཀྱི་རེད། ང་ཕྲུ་གུ་གཉིས་ལྟ་བ་ར། ཨ་ནི་མོ་ཆུ་ཚོད་2་པ་ལ་ཚུར་འགྲོ། ང་ཚོ་ཆུ་བརྒལ་ག་འགྲོ་ན་ཆུ་ཚོད་2་པ་ལ་ཚུར་སླེབས་ཐུབ་ཀྱི་རེད་ལ་ཟེར། ཆུ་ཚོད་2་པ་སླེབས་ཐུབ་ཀྱི་རེད། ཁ་2་པ་ལ་ང་ཚོ་མོ་བསྙག་དགོས་ར། མོ་མེ་ནི་ཀྱུར་དང་པེ་ཏི་ཀྱུར་བྱས་ཀྱི་ཨེ་པོ་མེན་བཟོས་ལ་སོང་། མེ་ནི་ཀྱུར་པེ་ཏི་ཀྱུར་བྱས། ཨ་ནི་འདི་ང་ལ་མོ་ཉལ་ཡར་ལངས་འདི་ཤི་པ་ར་ལ། ང་ཚོ་མོ་དེ་རིང་ཡང་སོ་ཀར་ཡོད་ར། སོ་ཀར་ཀི་ལ་སི། ཨ་ནི་ང་སོ་ཀར་ཀི་ལ་སི་ལ་བེ་བི་ཆུང་ཆུང་དེ་ཁྲིད་ནས་འགྲོ་ཡ་ཡིན། ཁ་ཅིག་ལ་ཨ་མ་དེ་ཆུ་ཚོད་4་པ་ལ་ཊེན་བྱས་ལ་སོང་། གཟུགས་པོ་ཚང་མ་དེ་ཊེན་བྱས་འཇོག་གཟུགས་པོ་ཚང་མ་དེ་ཁ་ཅིག་ཅིག་བཟོ་གི་ད། ཁོང་ཚོ་ཉི་མ་ལ་ཚིག་སྐྱོ་འགྲོ་ཞིག་བཟོ་གི་ད། འོ་དེ་འདྲ་འགྲོ། འོ་དེ་འདྲ་བཟོས་ཀྱི་ཨེ་པོ་མེན་བཟོས་ལ་སོང་ཆུ་ཚོད་4་པ་ལ། ཁ་ཅིག་མོ་ཆང་སར་འགྲོ་ཡ་ར། ཨ་ནི་འོ་དེ་འདྲ་བཟོས་ཌྲེ་སི་གོན་བྱས་ན་སྙིང་རྗེ་མོ་ཐོན་གི་ཟེར། ཁ་ཤག་མ་སོང་། ང་ཚོ་ནི་ཉི་མ་ཚིག་ཡོང་བསམ་སེམས་ཁྲལ་བཞག་ཁོང་ཚོ་ནི་ཉི་མ་དཀྱིལ་ལ་བསྡད་ཀྱི་ར། ཉི་མ་དཀྱིལ་བསྡད་ན་ཚིག་གི་མི་འདུག་ལ། ཨ་ནི་ཊེན་བྱེད་རྒྱུ་དེ་ཆུ་ཚོད་4་པ་ལ་ཨེ་པོ་མེན་བཟོས་ལ་སོང་། ཊེན་བྱེད་ག་འགྲོ་ཡིན་ས། ཨ་ནི་ང་ཆུ་ཚོད་4་པ་ལ་ཌི་ལན་སོ་ཀར་ཀི་ལ་སི་ཡོད་དུས་ཙམ་པ་ལ། ཨ་ནི་ང་བེ་བི་ཆུང་ཆུང་དེ་ཁྲིད་ནས་འགྲོ་ཡིན། བེ་བི་ཆུང་ཆུང་དེ་ཁྲིད་ནས་སོ་ཀར་ཀི་ལ་སི་འགྲོ། ཨ་མ་ཆུ་ཚོད་4་པ་ལ་ཨེ་པོ་མེན་ཡོད་ལ་སོང་། ང་མོ་ཆུ་ཚོད་4་དང་སྐར་མ་10་ལ་ཨེ་པོ་མེན་ཡིན་བསམ་སོང་། ཆུ་ཚོད་4་དང་སྐར་མ་10་ལ་ཨེ་པོ་མེན་ཡིན་ལ་ཟེར། ང་ཌི་ལན་ཁྲིད་འགྲོ་གི་རེད། ཌི་ལན་ཁོ་ལ་སྤྲོ་ལོ་པོ་ལ་བཞག་རྗེས་ཌི་ལན་ལག་པ་འཇུས་ཁྲིད་འགྲོ་ཡིན་པ། མོ་དེང་སང་གོམ་པ་རྒྱག་ནས་ཡག་པོ་འགྲོ། ད་འདི་འདྲའི་འགྲོ་གི་རེད། གཏམ་བཤད་ད་ལྟ་ནས་ཚ་བ་ཆགས་སོང་ཤག་རླུང་བུ་དེ་བྱང་པོ་འགྲོ་གི་རེད་བྱས་ནས། སྐྱིད་པོ་རེད་ཤག་ད་ང་ཀོ་ཕི་ཤོབ་སླེབས་རེད་འདུག་དེ་བར་དུ། ད་ངེད་ཀྱི་ཡུན་རིང་པོ་བྱས་ནས་ཡང་ང་ལ་ཅི་ད་ནས་ལས་ཀ་ག་ཅི། ལས་ཀ་ག་ཅི་དེ་བཟོས་དེ་བཟོས་ཤིན་ཧ་གོ་རེད་ནས། ཡང་ཡུན་རིང་པོ་ཅིག་ནས་ཡང་ཚང་མ་ཅིག་ད་ག་བཟོས་ཤིན་པ། འཇམ་ཏིང་ངེ་དེ་བ་ལས་དེ་བཟོས་ཤིན་ན་དེ་ཞིག་བཟོས་ཤིན་ན་ཡང་ཨབ་ཌེཊ་ཆགས་འགྲོ་གི་འདུག་ཨ་ནི་འོ་དེ་བྱས་ནས། མི་དེ་ཆུ་ཡོད་དོར་དུ་ཤི། ང་འདི་ན་ཁོ་ཕི་ཤོབ་སླེབས་འདུག་ཁོ་ཕི་ཤོབ་ཨ་ནི་ལ་ཧེ། Coffee shop, Brooklyn Bridge. Brooklyn Bridge, Brooklyn Bridge. འདི་དེ་ཊའིམ་ཨའུཊ་རེད། ཧ་གོ་བར་ཅི་རེད། ང་ཚོ་ག་ཅི་ཁོ་ཕི་ཤོབ་ཁོ་ཕི་ཤོབ་དེ་མང་པོ་ཡོད་རེད། ཁོ་ཕི་ཤོབ་དེ་མང་པོ་ཡོད་རེད། ཡིན་ནའི་ཁོ་ཕི་ཤོབ་མང་ཆེ་ལ་བྷི་རེག་ཕ་སི་མི་འདུག་འོ་ཅི་ངའི་རོགས་པ་དེ་འགྲོ་གི་མ་རེད། དེ་ལ་བྷི་རེག་ཕ་སི་ཟ་ཡི་འདུག་འོ་འདི་རེད། ཨ་ནི་དེ་རིང་ཉིན་མོ་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་stay tuned ལ་ཡི་ཀོན་ཊི་ནིའུ་བྱས་ཡིན། ཨོ་ཁེ། ཨ་ནི་མཇལ་ཡོང་།